དེང་སང་གི་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་ཡ་ལ་ལས་སླ་མི་འདུག་བློས་འགེལ་སའི་མི་གཅིག་ཡིན་ཨ་བསམ་མཁན་དེ་ཚོ་ལ་ཡིད་ཆེས་ཡ་མི་འདུག་བློ་གཏད་སའི་གྲོགས་པོ་ཡིན་ཨ་བསམ་མཁན་དེ་ཚོ་ལ་ལྟ་ཡ་སུ་མི་འདུག་སེམས་གཏད་སའི་དགའ་རོགས་ཡིན་དེ་ལས་གཟབ་གཟབ་མ་བྱས་ན་སྡུག་སྐོར་དེ་འདུག་ད་བྱས་ཙང་མི་ས་དེ་དུས་ནོར་འཁྲུལ་མ་ཤོར་བ་ཡོང་སྲིད་མ་རེད། བྱ་བ་ག་རེ་བྱས་པ་ཡིན་ནའི་ཚང་མ་དཀའ་ལས་མེད་པ་མ་རེད། ནོར་འཁྲུལ་བྱས་རྒྱབ་ལོགས་ལ་ཉེ་ཅིག་ག་དུས་ཡིན་ནའི་དོན་བྱས་བསྡད་རེད། ཁོ་ཚོ་ཡ་གད་མོ་བགད་བྱས་མུ་མཐུད་འགྲོ་ཡ་དེ་ཐབས་ཤེས་ཡག་ཤོས་རེད། མ་བསྡད་སོ་སོ་ཡག་ཙམ་བྱས་བེའུ་ནང་ལོགས་གྲོང་ཕང་ཅིག་གི་སྐྱེ་བ་ཡིན་ན་ལས་ཇུས་གཏོགས་མེད། བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་ཡི་གནམ་ལོ་གསར་ཚེས་ལ་བོད་ཕྱི་ནང་གཉིས་སུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ལོ་གསར་ལ་འཚམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་དགྲ་ཀུན་དགའ་སོགས། གཏན་དང་བདེ་བ་ཐོབ་པར་ཤོག་དུས་སང་ད་གཟོད་ཁྲ་སི་སི་ལ་བོད་ལ་ལོག་རྒྱུ་འོང་བར་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་པའི་བཀྲ་ཤིས་ཞབས་བྲོ་རྒྱག་ཤོག་གཡང་ལ་ཆགས་པའི་གླུ་གཞས་སྙན་པོ་ལེན་ཤོག་བཀྲ་ཤིས་ཉིན་མོ་དེ་ལ་དགའ་དགའ། སྤྲོ་སྤྲོ་གནང་དང་ཆོལ་གསུམ་སྤུན་ཟླ་མཉམ་དུ་འཛོམས་ནས་ཞབས་བྲོ་འཁྲབ་ཤོག་ཤོག་ཤོག་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བཀྲ་ཤིས་པའི་བདེ་ལེགས་རྟེན་འབྲེལ་བཟང་སོང་། རྟེན་འབྲེལ་མ་འགྲིག་ལ་རང་འགྲིག་ཕུན་སུམ་ཚོགས་སོང་། ཨེ་མ་ཕ་གྲོགས་སྐུ་ཁམས་བཟང་བའི་རྟེན་འབྲེལ་དེ་དུ་ལ་དགེ་བའི་རེ་ཞུ། བཀྲ་ཤིས་ཉིན་མོ་དེ་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། མི་ཚེ་དོན་དུ་ལམ་བཟང་ཐོབ་པའི་རྟེན་འབྲེལ་ཞུ། བཀྲ་ཤིས་ཉིན་མོ་དེ་ལ་བསམ་དོན་འགྲུབ་པའི་རྟེན་འབྲེལ། མི་ཚེ་དོན་དུ་ལམ་བཟང་ཐོབ་པའི་རྟེན་འབྲེལ་ཞུ། ལགས་སོ། ཤོག་ཤོག་བཀྲ་ཤིས་ཤོག་བཀྲ་ཤིས་པའི་བཀྲ་ཤིས་མཐུན་འབྲེལ་ཡོང་བའི་བཀྲ་ཤིས་སྨོན་འདུན་ཚིག་གསུམ་དེ་ལ་རྒྱག་ཤོག་བཀྲ་ཤིས་ཉིན་མོ་དེ་ལ་ཚང་མ་མཉམ་དུ་འཛོམས་ཤོག་ཆོལ་གསུམ་སྤུན་ཟླ་མཐུན་སྒྲིལ་ཡོང་བའི་ཞབས་བྲོ་འཁྲབ་ཤོག་བཀྲ་ཤིས་ཉིན་མོ་དེ་ལ་ཚང་མ་མཉམ་དུ་འཛོམས་ཤོག་ཆོལ་གསུམ་སྤུན་ཟླ་མཐུན་སྒྲིལ་ཡོང་བའི་ཞབས་བྲོ་འཁྲབ་ཤོག་ཤོག་ཤོག་བཀྲ་ཤིས་ཤོག་བཀྲ་ཤིས་ཤོག་བོད་མི་རྒན་གཞོན་བར་གསུམ་ལོག་ཤོག་རྟེན་འབྲེལ་ཉིན་མོ་དེ་ལ་མཉམ་དུ་འཁྲབ་ཤོག་ང་ཚོ་ཤ་ཁྲག་གཅིག་གི་སྤུན་ཟླ་རེད། ཆོལ་ཁ་ཆོས་ལུགས་མ་རྩོད་མཐུན་སྒྲིལ་བྱེད་སྤུན་ཟླ་ཚོ། བཀྲ་ཤིས་ཉིན་མོ་དེ་ལ་དགའ་དགའ་སྤྲོ་སྤྲོ་གནང་དང་འཛམ་གླིང་ཀུན་ལ་ཞི་བདེ་ཡོང་བའི་རྟེན་འབྲེལ་འགྲིག་ཤོག་བཀྲ་ཤིས་ཉིན་མོ་དེ་ལ་དགའ་དགའ་སྤྲོ། ཨོ། ད་མ་མ་ང་གཉིས་བཀྲ་ཤིས་ལྷུན་པོ་དགོན་པ་ལ་ཡ་མཆོད་མཇལ་ཚར་སོང་། སྨོན་ལམ་རྒྱག་ཧང་སང་ཡག་པོ་བྱུང་སོང་། ཨ་ནི་ངོ་ཤེས་པ་ཡང་མང་པོ་ཐུག་སོང་། ལྟད་མོ་ལྟ་མཁན་མང་པོ་ཐུག་སོང་། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་གྱི་མང་པོ་ཐུག་སོང་། ཕར་ཚུར་ངོ་ཤེས་བྱས་ཧ་ཧུ་ཡག་པོ་བྱུང་སོང་ར། དཔེ་དགའ་པོ་བྱུང་སོང་། ཁོས་མཇལ་དེ་ཞེད་ཤག་ཚང་མ་རིག་བཟང་ལགས་དང་རིག་བཟང་ལགས་རེད་ཤག་ད་ད་ལྟ་ང་གཉིས་ ངོ་ཤེས་མང་པོ་འདུག་ནང་ཐོན་འགྲོ་ཡ་ཡིན། པཱ་ལགས་དང་རྨོ་མོ་ཐུག་པ་འགྲོ་ཡ་ཡིན། ཨ་ནི་མོ་རང་གུང་སེང་འགྲོ་བྱས་པཱ་ལགས་དང་རྨོ་མོ་ཐུག་ཡོད་མ་རེད་ར། ཨ་ནི་དེ་རིང་ཚེས་པ་1་རྟེན་འབྲེལ་བཟང་པོ་བཀྲ་ཤིས་པའི་ཉིན་མོ་འདི་ལ་ཡ་ཨ་ནི་ང་རང་གཉིས་ནང་འགྲོ་ར། ངའི་ནང་འགྲོ་རེད། ཨ་ནི་པཱ་ལགས་དང་རྨོ་མོ་ཐུག་ཧ་ཧུ་ལི་ལི་བྱིན་བསྡད་ཡ་ཡིན། ཨ་ནི་རྣམ་པ་ཚོ་ག་པར་བཞུགས་ཡོད་པ་ནས་ནང་མི་དང་ལྷན་དུ་གྲོགས་པོ་གྲོགས་མོ་དང་ལྷན་དུ་དགའ་བོ་ཉེ་བོ་དང་ལྷན་དུ་ལོ་གསར་སྤྲོ་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལོ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཝུའུ། ཝུའུ། རིག་བཟང་ལགས་སི་ཊའིལ། ཝུའུ། If I could slow down the clock, I would. When I'm with you, I just feel so good. On every day. ཧེ་ལོ། ཧེ་ལོ། པཱ་ལགས་བཀྲ་ཤིས་བདེ་ལེགས། གནམ་ལོ་གསར་ལ་བྱེད་པ་དགའ་སྟོན་རྟེན་འབྲེལ་ལ་བཀྲ་ཤིས་བདེ་ལེགས་ཞུ། ཁྱེད་རང་གཉིས་ངོས་ནས་འཆམ་མཐུན་བྱུང་བ་ལ་ཕྱི་ནས་བཀྲ་ཤིས་བདེ་ལེགས་དང་། བྱ་བ་ལམ་འགྲོ་ཡོང་བའི་ད་སྨོན་འདུན་དང་། ད་ཚང་མ་གྲ་ཐེ་དང་སྟབས་བསྟུན་བྱས་ན་ང་ཚོ་ད་དུ་སི་ཡིན་ད། ཡག་པོ་བྱུང་སོང་། རྨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྨོ་ང་གཉིས་སྐྱིད་རོང་པོ་ཅན་ལ་ཐུག་སོང་། བདེ་པོ། ང་བདེ་པོ་ཡིན། བདེ་པོ་ཡིན། བདེ་པོ་ཡིན་པས། ཨ་ལེ། ལོ་གསར་བཀྲ་ཤིས་བདེ་ལེགས། ཡ་ཡ། དགའ་པོ་བྱུང་སོང་། རྨོ་ཆེ་མ་ཞུས་ས། ཁྱིམ་མིང་ག་རེ་མ་མ། གང་ཞིག་ཁོང་ཚོ་ང་ཚོ་ཁྱིམ་མ་ལྟ་མི་ཤེས་པ། ང་ཚོ་ཁྱིམ་མ་རེད། སྙིང་རྗེ་ལ་ཁྱི་སྙིང་རྗེ་ལ། ལེབ་ར་ཌོར་མ་རེད། གོལ་ཌེན་ན། ལེབ་ར་ཌོར་འགྲོ་འདུག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལེ་ཆོས་ད་ག་ཞུས་ཡོད་པའི་ནི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ། ད་ལན་བུ་སྣོད་མོ་ནང་མི་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ལོ་གསར་འཚམས་འདྲི། བཀྲ་ཤིས་བདེ་ལེགས། སེང་ལྕམ། Cheers. Cheers. ལོ་ལྗང་། འབྲུ་ལྗང་ལོ་ལྗང་། འབྲུ་ལྗང་ལོ་ལྗང་སེང་ལྕམ། ལོ་གཅིག་དང་ཟླ་བ་གཅིག་ཟླ་བ་གཉིས་འགྲོ་བའི་ཆང་རེད། ག་ཚོད་རེད། ལོ་གཅིག་དང་ཟླ་བ་གཉིས། ལོ་གཅིག་དང་ཟླ་བ་གཉིས། ཚོང་ཁང་རང་མ་རེད་དེ་ནང་མ་གཞི། Cheers. Cheers. ཅེ་ཡག་པོ་བྱུང་སོང་། ད་དེ་རིང་སྨོན་འདུན་ཞུ་ཡ་གཅིག་ལ་ཡ། ད་བུ་སྣོད་མོའི་མི་རྒྱུད་ནང་ནས། ད་བུ་དང་པ་ཕ་མི་ཤི་དང་དེ་མཐོང་ཡ་ཡོད་མ་རེད་དེ། ཡིན་ནའི་ཁྱད་པར་གང་ཡང་མི་འདུག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་གིས་ད་ང་ཚོ་དེ་བཀྲ་ཤིས་པ་དོན་གྲུབ་པ། དངོས་གནས་ཚོགས་བསགས་པའི་མི་གཅིག་ཡིན་དུས་གང་ལས་ང་ཚོ་སྐྱིད་པོ་བཏང་ཡ་གི་གོ་སྐབས་རག་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་ཚང་མ་ལ་ཡ་དངོས་གནས་དེ་ག་ནང་བཞིན་བོད་རིགས་སྤུན་ཟླ་ཚང་མ་ལ་སྐྱིད་པོ་དང་དངོས་གནས་དགའ་པོ་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཤ་ཀོ་རེད། བོད་ལ་གཡག་གི་ཤ་ཀ་མ་ཚོད་ཡོད་རེད། ས་ཞིང་དུ་རྗེན་པ་ཁོ་ར། རྗེན་པ་བོད་ལ་ཤ་རྗེན་པ་རྐྱང་རེད། གནམ་གཤིས་ཁོ་རང་གི་ཡིན་པས་ཀ་ཁོ་ག་རེ་ཟ་ཤེས་ནས་གནོད་ཡག་དང་ཁོ་དེ་མེད་བ། ད་འདི་བ་ལ་ནི་ས་ཆ་དྲོད་ཡོད་སའི་ལུང་པ། ཤ་ཁོ་ལ་ཆག་པ་ཆགས་དེ་རེད། བོད་ལ་བྱང་ཐང་ལ་ནི་ཆག་པ། བཙོས་ནས་བཞག་པ་ཡིན་ནའི་ཨ་ནི་ཨ་ལེ། ལྕགས་པོ་བྱས་ན་མ་གཏོགས་ལམ་སང་མང་ལོ་ཆགས་ཡག་དང་དྲི་མ་ཁ་ཡག་དང་འབུ་རྒྱག་ཡག་དང་ཚང་མ་ཆགས་འགྲོ་གི་འདུག་བ། ད་འོ་ན་ང་ཚོ་བོད་ལ་ཡིན་ན་ད་ག་ག་ཉི་མ་མང་པོ་ཨ་ནི་སློ་མ་ནང་བསྒྲིགས་ནས་བཞག་བཞག་ནས་བསྡད་བསྡད་ཀྱི་རེད་བ་ད་ཁོ། ག་ཁོ་ཅིག་གྲང་མ་ནི་མེད། ཨ་མ་ཤ་གོ། ཞུ་མི་མང་པོ་སླེབས་སོང་ཨ་ཕ་ལགས། མང་པོ་སླེབས་སོང་། མང་པོ་སླེབས་སོང་། ང་རང་ཚོ་སྐྱེས་མ་ཡང་མ་འབྲེལ་བ་ཡོང་ན་ཚང་མ་སླེབས་སོང་། གང་ག་ཆུ་མ་ས་ག་འགྲོ་ཡ་རབ་ཐང་ཡ་འཛོམས་ཁང་པ་ཆུ་ཆེ་ཕྱིན། ཨང་སུ་ཞུ་ནི་ཡིན་མ་དེ། ཆུ་མ་ཅི་དེ་བྱས་ཨ་ནི་འདུ་བ་ས་ས་ཐུང་ཐུང་རེ་བྱས་ཨ་ནི་གཞི་ནས་དེ་ནི་མ་འགྲོ་གི་འགྲོ་གི་བྱས། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཝ། How she look like? She looks like this. ཅོ་ཅོ་བྱམས་པ་བཀྲ་ཤིས་བདེ་ལེགས་མེ། རིག་བཟང་ལབ་མ་རེད། ཅོ་ཅོ་བྱམས་པ་ལབ། ཅོ་ཅོ་ལབ། འོ་རིག་བཟང་ལབ་མ་རེད་ད། ཅོ་ཅོ་ལབ། ཨ་ཞང་རེད་པ་ནི། ཨ་ཞང་མ་རེད་ནི། ཅོ་ཅོ་རེད། ཅོ་ཅོ་རེད། ཨ་ཞང་གོ་ཡ། ཨ་མའི་ངོས་དེ་ཨ་ཅག་གོ་རེད་པ་ནི། ལ་ད་ཡག་པོ་ཅིག་ལབ། ཅོ་ཅོ་ལབ། ལོ་གསར་ལ་བཀྲ་ཤིས་བདེ་ལེགས་རིག་བཟང་ལགས། རིག་བཟང་ལགས་ལབ་ཡོད་མ་རེད། ཅོ་ཅོ་ལབ་པ་རེད་ཅོ་ཅོ། མོ་ཡ་ཡུ་ཊུབ་ལྟ་ལྟ་ཉིན་ནས་ཅོ་ཅོ་ལགས་ཅོ་ཅོ་མ་ལབ་བྱས་རིག་བཟང་ལགས་ལབ། རིག་བཟང་གི་སྤུན་ཀྱག་ཆུང་ཤོས་ཡ། Yeah. ཉི་མ་ངའི་མིག་དཀྱིལ་སྒོ་རྒྱག་ཡ་མེད་བསྡད་པའི་དུས་ཚོད་ཅིག་འཕྲད་མྱོང་ཡོད། སྡུག་ཤོས་དེ་ངའི་བསམ་པ་ང་རང་ལས་སྐྱོབ་ཡ་ཅིག་མེད་བསྡད་པའི་སྤུ་གུ་ཅིག་རེད་ཅེས་སོ་སོ་ལ་བསམ་མྱོང་ཡོད། མི་སྒེར་ལས་ང་ཡ་རང་སྐྱོབ་ཡ་ཅིག་མི་འདུག་སུ་མདུན་ལ་ཡ་ཚུགས་ཁུ་ཚུགས་ཁ་ཐུག་ཅིག་ལབ་མྱོང་ཡོད། འདི་གས་དེ་སྐྱག་པ་དང་གཅིག་པ་རེད།